After a long time, we're gonna make a new video. ཨིན་ཇི་ཐོག་ནས་བཟོས་ར་བི་ལོག་ཡིན་ད། ཅེ་ལེན་ཇི་ཡིན་ད་ད་ཡིན་ད་ཨ་ཡ་ནི་སྟ། Yes, I. Yes. གནམ་གཤིས་ཡག་པོ་འདུག་ད་ཨིན་ཇི་དང་ཀ་ནི་ཏི་སི་ད། After long times, ཨ་ནི་ལ་ད། Guys, I'm gonna talk about Hello. ཨེ་ཏོ། ཨེ་ཏོ། ངས་ཙ་ཡི། དེ་རིང་ང་གཉིས་རྒྱུན་རིང་པོ་བྱས་ནས་ད་བི་ཌིའོ་བཟོས་ཡོད་ར། ང་མཉམ་དེ་ར་ང་རོ་ཀི་ཤི་ཏུ་གི་ཁ་ལེ། འོན་ཏེ་ནི་དེ་རིང་ང་གཉིས་ག་བར་འགྲོ་ཡོད་ར་ན་ཝེསྟ་པཱརྐ་ལ་འགྲོ་ཡིན། ང་ཚོ་འདི་ལ་སྤང་ཁ་ཅིག་ཡོད་ད། སྤང་ཁ་ཆེན་པོ་ཅིག་ཡོད་ར། འོན་ཏེ་ལ་ག་རེ་དེ་མེ་ཏོག་དེ་མིང་། Cherry blossom. Cherry blossom. ཁོ་ག་རེ། དེ་བདུན་ཕྲག་དེ་ཧབ་ཏ་དེ་ཕལ་ཆེར་ལ་ཟིན་པ་འདྲ་བོ་ཅིག་ཟེར་ར། ང་ཏིས་ད་ཁོ་ཀ་རེ་ཉི་མ་ཡག་པོ་འདུག་དེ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 ་ཟེར། ང་གཉིས་དངོས་གནས་ཡ་དེ་ག་རེ། Cherry blossom ལྟ་ས་ཡོད་ད་ར། ཨ་ཡ། Cherry blossom ལྟ་ས་ཆེན་པོ་ཡོད་ད་ར། འོ་དེ་ལ་འགྲོ་ཡ་བྱས་ཨ་ནི་འགྲོ་ཡ་ཉོབ་འགྲོ་མེད་ར། དེ་ག་ཐེངས་མ་གཅིག་འགྲོ་ཡ་འགྲོ་ར། ང་གཉིས་བི་ལོག་ཡ་བཟོས་ཡོད་ར། ངས་ལྟ་ད་ད་ཤི། ནང་ནས་ངོ་སྐྲ་ད་སྐྲ་ལ་སྐྲ་ག་མི་ལྟ་གོ་སྐྲ། གནམ་གཤིས་ཡོད་འདྲ་ཡག་པོ་དཀོན་མཆོག་གསུམ་དེ་ལུང་པ་དེ་ར། གནམ་གཤིས་དེ་ཉོབ་ཀྱི་འདུག་རེད་ད། ཉི་མ་ར་འོ་ཤར་ཞིག་ནས་གྲང་མོ་འདུག་ད་ཡང་རླུང་། དེ་ངེད་གཉིས་ཁང་པའི་འགྲམ་ལ་ཡོད་རྒྱུ་བིའུ་དེ་རེད་ལ་ཡི་དེ། ད་མི་ཚེ་ཆི་མཉམ་དུ་སྐྱེ་བོ་རེད་ལ་ཡི། བྱས་ཙང་ང་གཉིས་ད་ད་ལྟ་ཡང་སྤང་ཁ་ང་གཉིས་ནང་ནས་ཐག་ཉེ་བོ་རེད་ཡ། ཝེསྟ་པཱརྐ་ལ་འགྲོ་སྤང་ཁ་འགྲོ་འོ་དེ་འགྲོ་ན་ནི་ཅེ་རི་བྷ་ལོ་སམ་ཡོད་རེད་ལ་ནི་ཅིག་དེ་ལ་འགྲོ་མཉམ་འོ་དེ་འགྲོ་ནི་ཅིག་རེད། ཨ་ནི་འཆར་གཞི་མེད་དུས་ཅེ་ད་ཐེ་སེ་ཐེ་སེ་ད་ཐེབས་ཐེབས་འགྲོ་དེ་ཡ་ག་འདྲེ་འགྲོ་འགྲོ་ཨ་ནི་མཉམ་དུ་ཏན་ཏན་མི་འགྲོ་ཆེན་པོ་ལས་ཐེབས་ཙམ་ཨ་ནི་འོ་ང་རེད་སིག་ནེ་ཅར་དེ་ལ་དྲན་པ་ཅིག་ཁ་རེ། ཁ་རེ། ཡིན་ར། ཡིན་དུ་ད་ལི་ས་ཡིན་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱབ་ལོགས་དེ་བི་ཉ་དང་ནི་དགོས་འདུག་ད། ཁོ་ས། ག་འདྲ་ཆེན་པོ་འདུག་དེ་ནི་མ་ལ་ང་ཐབ་ཏུ་རའོ་དེ་ཟ་ར་གཉིས་ཆ་ཡ་ཟ་མ་ཕོན་ད་འགྲོ་དེ་ཞིག་ཟ་མ་ག་ལ་ཅིག་ཐབ་ཀ་ར། ཨོ་དེ་ནི་ང་གཉིས་དེ་ནི་ཡར་འགྲོ། ཅེ་རི་བྷ་ལོ་སམ་དེ་ཅིག་ལྟ་རོ། ནམ་རྒྱུན་ན་ང་གཉིས་དེ་ནི་མ་བཱས་ཏུ་འགྲོ་ཐག་རིང་པོ་བྱོས་རེད། དེ་ད་ལོ་འགྲོ་མི་རོ། དེ་ག་ཕེ་ལ་ཡ་ང་ཚོ་སྐྱིད་པོ་ཁ་ལག་འགྲོ་ད་ཨ་ནི་རོ་ཅེ་ཡོད་མ་རེད་ཡ། ཨ་ནི། ཨོ་དེ་དེ་ལ་ཡིན་ན་ཡང་སྤང་ཁ་དང་ཨ་ནི་རོ་འོ་འགྲོ་ཆེན་པོ་དེ་འདྲ་མ་རེད། ཨ་ནི་ང་གཉིས་ནང་འདྲ་ན་རེད་གོམ་པ་རྒྱག་ནས་འགྲོ་ན་ཡང་མ་རེད། ལས་རྒྱག་དེ་འདྲ་ཞིག་ཡང་གོམ་པ་ཆུ་ཚོད་ཕྱེད་ཀ་རྒྱག་འོ་ད་གོམ་པ་ཆུ་ཚོད་ཕྱེད་ཀ་མ་རེད། ཨ་ནི་ཡང་ཆུ་ཚོད་ཕྱེད་ཀ་བྱུང་འདུག་ར། ཨ་ནི་དེ་ནས་འདྲ་ཡི་དེ་ལྟད་མོ་ཅིག་ལྟ་རོ། ཨ་ནི་དེ་ནས་བ་ཡང་ག་རེ་ག་རེ་བྱེད་དགོས་ད་ཡི་དེ་མ་འདྲ་མ་རེད། ཀ་ཊི་ནིའུ་ཨིན་ཇི་ག་ནས་ད། ད་ཤ་ཤ། ཁོས་ལ་པོ་པོ་མོ་མོ་དེ་འདུག་སྐྱིད་ཏོང་ག་རེ་ཤ་ཡིན་འདུག་འདྲ་ལ་ཡ། དེ་རིང་བིའུ་དེ་སྨྱོན་པ་རེད་ལ་ཡིན་ཨ། བེ་ཅོ་ན་སྙིང་རྗེ་རོ་མཐོང་རྒྱུ་ཡོད་ཀི་རེད་ཡ། ཡིན་ནའི་གནམ་གཤིས་གྲང་མོ་རྒྱག་ཡོད་རེད་ལས་རླུང་བུ་རླུང་འཚུབ་རྐྱང་རེད། ཉི་མ་ཤར་ན་ཨོ་སི་ཀྲོ་ཡོད་གཞན་པ་ད་black and white རེད། འོན་ཏེ་ལས། ཨ་ནི་ཁ་མོ་ཕ་ལ་ཡོད། ད་མོ་ལས་སྨྱོ་འཁྲབ་ཏུ་ཤི། ཁོ་ང་ཡ་ཆ་ལས་རྒྱ་ས་ལ། གུ་དུ་བོ་ལོ་བོ་ལོ་ཧང་གོ་ཐོང་མི་འདུག་ལ་ཧང་གོ་ཐོང་ད། ཁོ་ཧང་གོ་ཐོང་མི་འདུག་ལ་ཧང་གོ་ཐོང་ད་དུས་ནས། ཡ། ཆ་ལས་རྒྱ་རེད་ད་རེས་ཉིན་གང་རེད་རེད་ར་ངས་གྲོར་ཁ། ཡ། དཀའ་ལས་ཁག་སོང་། དཀའ་ལས་ཁག་སོང་། གོམ་པ་གོམ་པ་བྱས་ནས་སྐར་མ་5ཡི་འགྲོ་ཡོད་མ་རེད་ད་དཀའ་ལས་ཁག་སོང་། ཁ་ཆོར་ད། ཞོགས་པ་ཁ་ལག་སྤྲད་ཡིན་ད་ནི་དེ། My gosh. མོ་ཊ་ནང་སྣུམ་མེད་ན་འགྲོ་ཐུབ་མ་རེད། ཚིག་པ་རེད། ང་ཁ་ལག་སྤྲད་མ། ཞོགས་ཀས་བག་ལེབ་རྒྱག་ཚད་སྤྲད་པ་ཁ་ལེ། བག་ལེབ་ཞིམ་པོ་ཞིམ་པོ་རྒྱག་ཚད་སྤྲད་འདི་ར་བྲེལ་བ་རེད་མི་འདུག་གར་རྩ་དེ་ཡོད། པེ་ཤ་རྩ་དེ་ཡ། པེ་ཤ་ཡ། ལ་ང་ལ་ང་གི་མ་དེ་བོང་ཅིག་དེ་འདྲ་ཡོད་ཉོས་རེད་སོང་ཚོ། པེ་ཤ་དཀའ་ལས་རྒྱག་ནི་ར་ན་མ་གཏོགས་ཡ། ཉ་དེ་འདྲ་ཡོད་མ་རེད་ད། དཀའ་ལས་ཅིག་རྒྱག་མོ་དེ་ཚོ་ག་ར། རྒྱ་གར་ལ་ཆུང་ཆུང་འགྲོ་འགྲོ་ར་ད་སྒོར་མོ་10 20 50་དེ་འདྲ་དེ་བ་ལ་ལྕགས་ལོ་ར་མི་འདུག་ང་ཐེངས་མ་གཅིག་སྒོར་མོ་20་ཅིག་མེད། མེ་ཏོག་ཡ། ད་དུ་ར་མེ་ཏོག་མཐོང་མྱོང་མེད་ཀྱོག་ཡོད་དེ་དེ་བ་ཚང་མ། གང་འགྲོ་རེད་དེ། ད་ང་གཉིས་གནས་འགྲོ་ཡོད་ལེ། ད་སྐར་མ་1་འགོར་ཡ་ར་མ་ཐུབ་དེ་པག་ལེས། སྟོན་གོ་ཨ། ལེས་སོ་ལེ། ད་མི་འདུག་དེ། ཁར་དེ་ཅེ་རི་བྷ་ལོ་སོམ་ཡིན་ནོ་དེ་ཁར་དཀར་པོ་འདུག་གེ། དེ་མ་རེད། པིང་ནས། ད་དེ་ནས་མ་ལང་ཀ་སུ་དེ། ཡ་ད་ཡང་ལང་ཀ་ཚང་མ་བཟོ་དེ་ཤི་ཁ་རེད། 24་hours ལང་ཀ་བཟོ་དེ། Oh my god, no. ང་གཉིས་ནང་འགྲོ་ས། དེ་འགྲོ་ས་ཁོ་མེད་ཀྱོག་བཟོས་ཡོད་ས་རེད། དེ་དེ་ནས་ཕར་འགྲོ་ས། ཨ་བཟོས་ཤག་ད་ཀོ་ར་ཡོད་ཀྱང་ཁྱེད་ཡར་ཤ་དེ་ནས་མར་འགྲོ་ན་ག་ལེ་ཡོད་དེ། མར་འགྲོ་ཡར་འགྲོ། ཨ་ལེ་མ་གི་འགྲོ་ར་ཕོས། ཕ་ལ་ཟམ་པ་དོ། ཨོ་ཁེ་འགྲོ། ག་ས་ག་ཚང་མ་ལང་ཀ་བཟོས་དེ་ཤ་ར། དེ་ལུང་པ་དེ་ག་རེ་ལང་ཀ་བཟོ་ཡ་དེ་ན་ཚ་འདྲ་ཞིག་ཡོད་ས་རེད། ད་རེས་ཁྱོད་ཁ་དེ་ང་ཁ་ཅོ་ར། ཅི་བཟོ་འདུག་ཅི་བཟོ་འདུག་ཀུན་སྤྱོད་བཟོ། ཨ་ལ་མོ་བ་རེད་ད་དེ་ལང་ཀ་ཡ་མི་ཡ། དེ་ལུང་པ་དེ་པེ་ཤ་མང་དྲགས་ཡོད་ས་རེད། ཨིན་ཇི་ཐོག་ནས་ལ་ད་ལྟ་རང་ཁ་ཡ་རྒྱག་པ་ཞིག་འདུག་པེ་ཤ་མང་དྲགས་ཡོད་ས་རེད། དེ་སྔོན་དུ་ཁྲག་ཁྲག་འདུག་ཙི་ཙི་ཙི་ཕོ་ཐོང་དང་ཅེ་རི་བྷ་ལོ་སོམ་སྡོང་པོ། ཡ་དཀར་པོ་གོ་དེ་ལེན་པ། ཨོ་ནི་ཡོད་ན་མེད་ན་དོགས་པ་སྐྱེས་འགྲོ་མྱོང་ཡོད་མ་ར། དཀར་པོ་གོ་དེ། དཀར་པོ་ལ་ནི་པིང་ནས། མཐོང་མི་འདུག་དེ་ནི་ཡག་པོ་དེ་ནི། ཅི་ཅི་པོ་དེ་དོ་སྙིང་རྗེ་ཏོ་གོ་ཞིག་ནི་མ་དོ་དེ། ཡ། ད་ལེས་ཀེ། ལང་ཀ་དེ་ཁོ་རོ་ཞིག་ར། དེ། པིང་གི་རེད་དཀར་པོ་རེད་ག་རེད་ཅོག་སོ། པིང་དཀར་པོ་གཉིས་ཆ་སྤྲེལ་སྤྲེལ་བཏང་གར་ཞིག་རྐང་གསུམ་ར་གསུམ་འདུག་དེ་ལ། དེ་ལྟར་ང་གཉིས་ནང་འདུག་སྒོ་འགྲམ་ནས་གསུམ་འདྲ། ཤ་འདྲ་ས་རུ་ལྟ་ཉི་མ། མགོ་སྐོར་དུ་དེ་ས་ལྟ། འོ་དེ་ལ་ཡོད་ཀྱོག་འགྲོ་ལྟ་བ། ཨིན་སི་ཊ་གྷ་རམ་ལ་མཐོང་། བིའུ་དེ་རེད་ལ་ཡི་ད་དེ་སྤང་ཁ། ཨེན་ཊི་རི་ད་ཨེན་ཊི་རི་པེ་ཤ་སྤྲད་འོ་ལོ་ད། ཁ་ད་རིང་ང་གཉིས་ཁ་ན་པེ་ཤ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 ། ཁ་ཡོད་སྐྲ་རྐྱང་རྐྱང་མཉམ་དུ་འདུག་མི་ཅོ་ག་འདྲ་རྒྱག་འོ་ད་དེ་རྒྱག་ད་འོ་དེ་ད། མི་ཁ་ཤས་ད་རིང་ཡང་ཨིན་ངའི་བར་ལ་མི་ཅོ་ག་ཐེབས་ཐེབས་རེད་ཤག་ཡ་ད་སྤང་ཁ་སླེབས་སོང་། ང་གཉིས་སྤང་ཁ་ཟུར་ཅིག་སླེབས་སོང་ར། ག་བ་རེད། མ་འགྲོ། ཨ་ནི་རོ་ཤ་འདྲ་ས་རོ་ཀྱི་མ་ལ་ཆུ་དེ་བཟོས་སྐྱོ་རོ་དེ་ས་ཡོད་སྐྱོ་རོ་ཆེན་པོ་ཅིག་དང་འོ་དེ་རེད་འདུག་ཨ་དེ་མ་འགྲོ། ནམ་རྒྱུན་དེ་ཟ་ཡ་འགྲོ་ཚོང་ཁང་རོ་མང་པོ་འདུག་ཁོ་དང་མི་འདང་ད་རེད། མ་ལ་ཡོད་རེད། ནམ་རྒྱུན་ཕ་ནི་ཚོགས་ཁོ་རོ་བྱེད་ཀྱི་ཡོད། སྐད་ཆེན་རླུང་བུ་རོ་རྒྱ་གནམ་གཤིས་ཉི་མ་ཁ་ཤས་ཤིག་ཨ་འདྲེ་རོ་སྟོན་ས་ར་ད། ཅེ་རི་བྷ་ལོ་སོམ་གུ་རི་བཟོས་ཤག་འདི་ག་འདི་མེ་ཏོག་དེ། ཧ་ལས་ན་བདུན་ཕྲག་གསུམ་མ་ཞིག་དེ་མི་འདུག་ཨོ་དེ། ཧ་ལམ་ད་རིང་མཐའ་མ་རུ་ཡིན་ས་ར། ད་རིང་ཡང་ན་རྗེས་མ་བདུན་ཕྲག་དེ། ཡ། གཉིས་ཀྱི་ཚང་མ། ཡུང་འགྲོ་ཤག་ད་ང་གཉིས་ཡ། སྐོར་ར་རྒྱག་རྒྱག་ད་གིན་ཟམ་པ་སྒོ་རྒྱག་རྒྱག་ཤི་ད་འོ་དེ་ལས་ཡིན་ད་ར། ཐག་རིང་མོ་ཡོད་དེ་ཅེ་རི་བྷ་ལོ་སོམ་སྡོང་པོ་འགྲོ་ཤི་མཐོང་ས་ད་ར། ང་གཉིས་དེ་ལས་ཡིན་པ་རྐང་ཚོ་སྙིང་རྗེ་བོ་འགྲོ་ཤི་འདུག་ད། ཝེ། བོན་གཅིག་ལ་སྐྱོ་ཁ་ཅེས། ཤ། འདི་འདི་མར་ཤ་ཅེ་རི་བྷ་ལོ་སོམ་སྡོང་པོ་མར་ཤ་མེ་ཏོག་རིགས་བད་མ་འདྲ་ཤི་ད། མེ་ཏོག་ཆེན་པོ་འདུག་ངས་སྟོན་བ་མདུན་དུ་ནས། ཁོ་ཡ་སྙིང་རྗེ་ཚེ་རྫོགས་འགྲོ་ད། ཅེ་རི་བྷ་ལོ་སོམ་ཐང་ལ་འགྲོ་ཡར་ད། ལག་པ་ན་ཡོད་དུ་རྒྱུ་རིང་པོ་མ་ཟད་ཨོ་དེ་ཞིག་འདུག་ད་ཚུར་རང་རྒྱ་ལས་ད་གིན་བི་ཌིའོ་རྒྱག་གི་ཀྱི་མ་ལ། སི་ཊོ་རེཇ་ཁང་ཤ་ལ་ར་དེ་ཆགས་བི་ཌིའོ་རྒྱག་མེད་ཀྱོ། ཁོ་ང་གཏོང་ཤེས་ན་ཐོག་ཐོག་ཐོག་ཧེ་ལོ། བཀྲ་ཤིས་བདེ་ལེགས། ཁྱོད་དེ་ག་ནས་ལས་ཡིན། ང་དེ་རིང་ནི་ཅེ་རི་བྷ་ལོ་སོམ་ལྟ་ག་ལས་ཡིན། ཅེ་རི་བྷ་ལོ་སོམ་མཐོང་སོང་། མཐོང་མ་སོང་། ད་ཉི་མ་དེ་དེ་ཡ་ཉི་མ་འགྲོ་དེ། ཉི་མ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་མ་ཡ་ཡི་ཅོ་ཏུ་ཀེ། ཨོ་ད་ང་གཉིས་ད་རིང་རླུང་རྟ་མི་འདུག་ཡ། བི་ལོག་ཡག་པོ་བཟོ་ཐུབ་ཡ། ཕར་ལ་རྐང་ཁ་ཤས་འདུག་མེ་ཏོག་ཡང་ཞིག་ཞིག་མི་འདུག་ད་ནི་ང་གཉིས་སླེབས་མེད་ན་ག་རེ། ཕར་ལ་རྐང་ཁ་ཤས་འདུག་ཀུན་ཕ་ནས་ལྟ་ན། ན་འོ་ཡ་ག་དེ་ཤི། ང་ནི་དཀའ་ལས་ཁག་ཉོབ་ཏོ་ཆགས་ཚར་ཤི་གཟུགས་པོ། སུ། ང་། བ་རམ། ད་རུང་ཧ་མ་སོང་། ཨག་ཚོ་འགྲོ་ཞིག་ཁ་ཤས་ཤིག་ཁ་ཐ་ནས་ལས་དོ། ང་གཉིས་ཡ་ཕོན་ག་རེ། སི་ཊོ་རེཇ་མི་འདུག་ལ་ནི་བི་ལོག་ཡག་པོ་བཟོ་ཐུབ་ཡ་མ་རེད་ད་རིང་ད། འོན་ཏེ་ལས། མི་འདུག་བས་སྟོང་པ་སྟོང་རྐྱང་། ཏང་ཏང་། ནེ་ཅུ་རལ་བིའུ་ལ་ཨིན་ཇོའི་བྱེད་དགོས་རེད་དོ་བས། ཅེ་རི་བྷོ་ལོ་སོམ་གལ་སྲིད་རག་པ་ཆགས་ན་སྟོན་དགོས་ལོ། ནེ་ཅུ་རལ་བིའུ་ལ་ཨིན་ཇོའི་བྱེད་དགོས་རེད་ཧ་གོ་ས་རྣམ་པ་ཚོ། གཟབ་གཟབ་བྱེད་དགོས་རེད་ད། སུ་ལ་ཝར་ནིང་རྒྱག་འགྲོ་གི། ཨ་ཡོ། དེ་ནས་སྐོར་ར་རྒྱག་ར་གལ་སྲིད་ཅེ་རི་བྷོ་ལོ་སོམ་མཐོང་བ་ཆགས་ན་སྟོན་དགོས་ར། ཨ་མཉམ་དུ་ཞོར་ལ་ནི་གཞན་པ་དེ་འདྲ་སྟོན་གི་སྟོན་གི་བྱེད་འོ། ཁ་ཆེ་ད་རེས་གཟབ་གཟབ་བྱས་སི་ཊོ་རེཇ་ཞེ་ར་མི་འདུག་ཨོ་དེ་ནས་དེ་སྙིང་རྗེ་པོ་འགྲོ་འདུག་མཐོང་འདུག་ཨ་ར་ལག་པ་ན་ས། ཡ་ད་ད་རེས་ང་གཉིས་དེ་མེ་ཏོག་འཚོལ་ག་འགྲོ་དེ་ཡ་ད་མི་འདུག་དེ་ཅེ་རི་བྷོ་ལོ་སོམ་ག་ཡོད་རེད། ཧ། ས་ལ་འཛག་ས་འཛག་རྒྱུ་དེ་འགྲོ་ན་ག་ཡག་གི་མ་རེད་ད། དེ་ད་ས་ལ་གོ་རྒྱུ་རེད། སྙིང་རྗེ་རེད། ཁུ་མ་ཡིན་ན་བཙུགས་ཡོང་གི། ཟུར་དེ་འཕྲོ་བརླག་འགྲོ་ཤི་མ་པིང་རེད་ད་ར་སྙིང་རྗེ་རེད། ཁ་ཡང་རྒྱ་ཤ་ཡོད་ལ། སྤང་ཁ་ཡ་སྤང་ཁ་ཚང་མ་འཕྲོ་བརླག་འགྲོ་ས་ཞིག་སྤང་ཁ་ཚང་མ་འཕྲོ་བརླག་འགྲོ་ས་ཞིག་མི་འདུག་ཅེ་རི་བྷོ་ལོ་སོམ་རྫུན་མ་རེད་ཤག་ནས་ད་གནམ་གཤིས་ཡག་པོ་འདུག་འོན་ཏེ། གནམ་གཤིས་དང་ནེ་ཅུ་རལ་དེ་ལ་ང་གཉིས་ཨིན་ཇོའི་བྱེད་དགོས་མ་རེད། རེད། དེ་ངས་ཅེ་རི་བྷོ་ལོ་སོམ། Only this one. Only one. ངས་དེ་ཉོས་པ་བཏབ་པས་པ་བཏབ་ནས་ལོ་ལྔ་འགྲོ། ད་ཡག་པོ་སྐྱེས་ད་གོ། ཨ་ནི་དེ་འདྲ་འགྲོ་རེད་ད་དེ་སང་ཨ་ནི། བི་ལོག་མང་པོ་མང་པོ་བཟོ་དགོས་བསམ་ནས། སེམས་ལ་བསམ་ནས་ཨ་ནི། འགྲིག་གི་མི་འདུག་ས། པེག་ཊི་ཀལ་ཡོང་གི་མི་འདུག་ས། ཁོ་ར་གུང་སེང་དངོས་གནས་ད་ར་ང་ཡ། ཁྲབ་ཏུ་ཤེར་ད་ཁྲབ་ཏུ། ཁྲབ་ཏུ་ཤེར་ད་ཨ་ཅག་ཀྱེ་ཕ་ལ་ཤ་མེ་ར་བཏང་འདུག་ཨེ། ཨོ་དེ་ཨ་དེ་རེད་ད་དེ་ཤ་མེ་ར་བཏང་ས་དེ་འདུག་ངས་ལ་འབའ་ནས་ཚང་མ་གུ་རི་རླུང་པོ་ཡི་གུ་རི་བཟོ་འགྲོ་བྱེད་ཤག་དོ་གེ་དང་ད་འགྲོ་ཨ། ཕ་ལ་འདི་རྒྱ་བོ་བི་ལོག་ག་རེ་སི་ཊོ་རེཇ་མི་འདུག་ད། ང་ནི་མི་འདུག་བསམ་སྟེ་ར་ག་ཡོད་ར་ཕར་འདུག་གི། རྐང་ཁ་ཤས་ཤིག་ད། ཨོ་དེ་ཨིན་སི་ཊ་གྷ་རམ་ཨེ་འདྲ་རུ་མཐོང་སྟེ་ས་ཡོད་ལ་སྐོར་ར་རྒྱབ་ནི་ཡ། ཡིན་ན་ཡང་རླུང་པོ་གི་གུ་རི་ཕྱེད་ཀ་བཟོས་ཤག་ཨ་མ་བི་ཌི་ཡོ་རྒྱག་མཁན་མང་དྲགས། ད་དུང་གཞན་པ་ཆེན་པོ་ཅིག་འདུག་ཨོ་དེ་འདྲ་ད་ཊུ་རི་སི་ཁང་དེ་རེད་ཀྱང་། སྙིང་རྗེ་དང་། སྙིང་རྗེ་ར་མེ་ཏོག་མ་འདྲེ་འཛག་དེ་བཞག་བབས་དེ་བཞག་དོན་དོན་ཆེ་བ། ཨ། ད་དེ་ཚང་མ་ས་ལ་ཟགས་ཤིག་དེ་རླུང་བུས་འཁྱེར་ཆུ་ཆུ་རེད་ཤག་རྐང་ཁ་ཤས་འདུག་ཨ། དེ་ད་ལོ་ད་ལོ་བཟོས་ས་ད་སྔོན་མ་མེད་ཨ། རེད། མེ་ཏོག་རླུང་བུ་ཡི་མ་དེ་ཟ་དེ་ཟ། ནེ་ཙོ་རྐུ་མ་དེ་ཚོ་ཡང་ཁོ་རེད་ཤག་དེ་ལ། སུ་རེད། ནེ་ཙོ། ནེ་ཙོ་ཨེ། དེ་མེ་ཏོག་གི་ར་ནེ་ཙོ་ཞ་ཡོད་ཁོ་མི་འདུག་ཚང་མ་བཀོག་བཞག་ཡོད་དོ་མ། འོ་འདི་ལས། ཇ་པན་ན་ལས་ཇ་པན། ཤ་ས་ཀུ་ར། ས་ཀུ་ར་ས་ཀུ་ར། རྐང་ཁ་ཤས་འདུག་ཧ་ཅང་དེ་རེད། ཨ། ཞུ་ས་དེ་ཞིག་ད་ལྟ་གོ་ཞུ། ལོ་མ་ཅིག་ཟིན་ད་ལ། རྐང་ཁ་ཤས་འདུག་གི། ང་ཚོ་སློབ་གྲྭ་ཁག་ལས་ལོག་གནམ་གཤིས་འདི་བབས་ཀྱི་ར། མ་གནམ་གཤིས་དེ་འདྲ་སྐྱོན་པོ་ར། ཤིང་སྡོང་ལོ་མ་དེ་ཚོ་ར་དེ་འདྲ་ཅིག་ཇུས་ཐུབ་ན། ཨ་སྨོན་ལམ་རྒྱག་ཡ་དེ་ཚོ་ལ་བྱེད། མེ་ཏོག་ཟ་ན་ཇུས་ན་སྨོན་ལམ་རྒྱག་ནས་འགྲུབ་ཀྱི་རེད་འགྲོ། ཇུས་ག་འགྲོ་དེ་ཤི། ང་ཚོ་ལྟད་མོ་ཡོད་ཚིག་ཨ་མ་ལག་པ་གཉིས་ཡོད་སྤྲོ་ཆེ་ས། ཨ་ནི་འགྲོ་རེད་ཤག་ལེ་ད། དེ་ལ་མང་པོ་རྫ་ཡ་ནེ་ཙོ་དེ་ནེ་ཙོ་ལྐོག་དེ་ད་ཁ་ཐོང་ད་ནེ་ཙོ་ཨེ་འདྲ་མང་པོ་ན་ལོང་ཤོད་ད། ཁོ་ལྐོག་དེ་ཤི་དེ་ནེ་ཙོ་ཚང་མ་ལྐོག་རུ་དེ། ཁོ་ཚོ་ལས་ཀ། མང་ང་ས་ད་ཡི་ཤི་ན། ཁོ་ཚོ་ལས་ཀ་ད་མེ་ཏོག་ཀོ་ཡ་ད་ད་དོང་དོང་ཅི་ཀོ་སྐྱོ་དེ་ཡོད། ལས་ཀ་མེད་ལས་ཀ་ཚེ། མེ་ཏོག་ཚང་མ་ཟ་ཡ་མི་འདུག་ད་ཁ་ཐུག་ཀོ་ནས་གཡུག་གི་འདུག་ཟ་ཡོད་ན་ཨོ་ཟ་ཡ། རྐུ་མ་སྐད།